ཡ་ཉམས་པ་སླར་གསོ་གི་ཚོགས་གཙོ་ཨ་ནི་དང་བསོད་ནམས་གཙོས་པའི་ཚོགས་མི་ཚང་མ་ལ་ཨ་ནི་དགོང་མོ་བདེ་ལེགས་ཞུ་ཡིན། ད་འདི་ངས་པར་ཅིག་བཏང་བཞག་འདི་པར་འདི་གཙོ་བོ་འདི་དབུས་གཙང་མི་མང་ཚོའི་ཆེད་དུ་བཏང་བཞག་པ་ཞིག་ཡིན་ཞུ་ཡ་ཡིན། དེ་ཡིན་དུས་ང་རང་ཚོ་ཉམས་པ་སླར་གསོ་གི་ཚོགས་པ་འདིའི་ནང་ལོགས་ལ་ཆོལ་ཁ་གསུམ་གྱི་ཨ་ནི་ཚོགས་མི་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་འདི་གི་པར་འདི་དམིགས་བསལ་གྱི་དབུས་གཙང་རྒྱ་ཆེ་མི་མང་ཆེད་དུ་འདི་བཏང་གི་ཡོད། དེ་ཡིན་དུས་ང་རང་ཚོ་ཉམས་པ་སླར་གསོ་གི་ཚོགས་པ་ནང་ལོགས་ལ་དབུས་གཙང་གི་རྒྱ་ཆེ་མི་མང་དབུས་གཙང་གི་ཚོགས་མི་ཡོད་པ་ཡིན་པ་ཡིན་ན། ད་ལྟ་རྡ་ས་ལ་ཡོད་བཞག་པའི་རྡ་རམ་ས་ལ་ལ་ཡོད་བཞག་པའི་དབུས་གཙང་ཆོལ་ཁ་ལབ་དེ་ད་ཟླ་བ་ཚེ་རིང་གིས་བཙུགས་བཞག་པའི་དབུས་གཙང་ཆོལ་ཁ་ལབ་དེ་ལ་ཨ་ནི་རྣམ་པ་ཚོ་གི་ཅིག་ག་ལབ་རེད། འདི་གི་ལས་ཀ་བྱེད་སྟངས་རེད། ཨ་ནི་ད་ལྟ་རྣམ་པ་ཚོ་གིས་མཐོང་བསྡད་དེ་རོ། ད་ཟླ་བ་ཚེ་རིང་སྐོར་སྐྱོད་ལ་འགྲོ་བྱས་ག་རེ་བྱེད་ཀྱི་འདུག་ད་འདི་ཚོགས་པ་འདི་གཙོ་བོ་འགྲོ་དེ་ད་ཁོ་རང་ཚོ་གི་མི་ཁ་ཤས་ཅིག་གིས་ཟླ་བ་ཚེ་རིང་གཙོས་པའི་མི་ཁ་ཤས་ཅིག་གིས་སོ་སོ་གི་ད་ལྟོ་གོས་འཚོལ་ས་འགྲོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་རྐུབ་བཀྱག་སྲུང་ཡས་ཆེད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྐུབ་བཀྱག་འདི་སྲུང་ཡས་ཆེད་དུ་ཨ་ནི་འོས་བསྡུ་སྐབས་མཚམས་སྐབས་མཚམས་ལ་ང་རང་ཚོ་སྤྱི་ཚོགས་འདི་ལ་ཟླ་དྲུག་བུ་དྲུག་བཟོས་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་ད་ལྟའི་ཆ་ལ་2026་གི་ཆ་ལ་ཨ་ནི་ཁོ་རང་ཚོ་གི་ལས་གཞི་དེ་ད་འགོ་བཙུགས་ཡོང་གི་འདུག་ཁ་སང་སེ་ར་ལ་འགྲོ་ཡོད་རེད། དངོས་གནས་བྱས་ན་ད་གདན་ས་དེ་ཚོ་བཞུགས་སྒར་གདན་ས་གསུམ་ལབ་ཡ་དེ་ཚོ་རེད་དེ་དངོས་གནས་ཀྱི་ཆོས་ཕྱོགས་ཀྱི་བྱ་བ་བྱེད་ས་རེད་དེ། ཡིན་པ་ཡིན་ནའི་ད་ཁོ་རང་ཚོ་གི་གྲོད་ཁོག་གི་ཆེད་དུ་ཁོ་ཚོ་ལ་ངོ་ཚ་མེད་ནི་ད་སེ་ར་དེ་འདྲའི་ནང་ལ་ཡིན་པ་ཡིན་ནའི་ཁ་སང་སེ་ར་ལ་ཕེབས་བྱས་གཙང་པ་ཁང་ཚན་ནང་ལོགས་ལ་ད་གཏམ་བཤད་འདྲ་མ་འདྲ་བྱེད་དོ། དེ་ཡིན་དུས་དངོས་གནས་གྲྭ་པ་དེ་ཚོ་གི་གདན་ས་དེ་ཚོ་ནང་ལོགས་ལ་ཨ་ནི་འདུག་ཅིག་མི་སྐྱ་ཅིག་འགྲོ་བྱས་དེ་སྐད་ཆ་བཤད་དེ་དོན་རྩ་བ་ཉིད་ནས་ཡག་པོ་མ་རེད་བ། དེ་ཚོ་རེད། དེ་ཚོ་དྲང་པོ་བཤད་ན་ཅིག་ག་ལབ་རེད། སངས་རྒྱས་ཀྱི་བསྟན་པ་ལ་གནོད་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། རྡོག་རྡོག་བཤད་པ་ཡིན་ན་རེད་བ། ཁ་ནི་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བོས་འགྲོ་གི་འདུག་བ། ཡིན་ནའི་ལས་ཀ་བྱས་དེ་ད་གང་ཅི་རྒྱལ་བ་རིན་པོ་ཆེ་བཀའ་དང་འགལ། སངས་རྒྱས་བསྟན་པ་ལ་གནོད་ཡས་རེད་བ། བོད་པའི་རྩ་དོན་ལ་གནོད་ཡས་འདི་འདྲས་རྐྱང་རྐྱང་གི་ལས་ཀ་ཅིག་བྱེད་ཡོང་གི་ཡོད་རེད། ད་ལྟ་རྡ་རམ་ས་ལ་དབུས་གཙང་ཆོལ་ཁ་ལབ་དེ། འདི་ཡིན་དུས་ཙམ་པ་ལ་འདི་ལ་ངོས་ལེན་མེད་པ་ཡིན་པ་ཡིན་ན་ཨ་ནི་ད་ལྟའི་གི་ཁོ་རང་ཚོ་གི་ལས་གཞི་ལས་ཀ་འདི་ཡིན་པ་ཡིན་ནའི་ང་རང་ཚོ་གི་བོད་པའི་གི་ཆོལ་ཁ་གསུམ་གི་མཐུན་སྒྲིལ་ལ་གནོད་ཡས་ཀྱི་ལས་གཞི་ཞིག་ད་བརྩམས་ཡོང་གི་ཡོད་རེད་བ། ད་ད་ལྟ་ཉི་མ་ཁ་ཤས་ཅིག་ནང་ལ་སྐད་ཆ་ག་རེ་ག་རེ་གོ་ཡས་འདུག་འདི་ཚོ་ཅིག་གཟིགས་དང་རོ། ཟླ་བ་ཚེ་རིང་གིས་སྦེལ་ཇམ་ལ་སྐད་བཤད་ཡོད། དེ་ཡིན་དུས་ངོ་རྒོལ་བྱེད་མཁན་ཡོད་ཡིན་ན་ཨ་ནི་འདི་ངོ་དེབ་ནང་ལ་འདི་པར་འདི་བཞག་དགོས། འདི་སོ་སོ་གི་ངོ་དེབ་སྒང་ལ་འདི་པར་འདི་བཞག་འདུག་ཡིན་ན་ཡག་པོ་འདུག་ཞེས་ཁོང་ཚོ་རྣམ་འགྱུར་ཆགས་འགྲོ་ར། འདི་མ་གཏོགས་ཨ་ནི་ཁོང་ཚོ་གི་དབུས་གཙང་མི་མང་དང་དབུས་གཙང་མི་མང་ལ་ཧ་ལམ་མ་སོང་ན་དབུས་གཙང་རྒྱ་ཆེ་མི་མང་100%ཐམ་པ་ཅིག་ཟླ་བ་ཚེ་རིང་གི་རྐུབ་བདག་མཁན་ཡིན་པ་ནང་བཞིན་བཟོས་བཞག་གི་འདུག་ཁོ་རང་ཚོ་རྐུབ་བདག་མཁན་ཁ་ཤས་ཤིག་ཡོད་རེད། ད་དེ་ཚོ་ཁོ་རང་ཚོ་བདག་ནས་ཁེ་ཕན་ཡོད་ཙང་བདག་གི་ཡོད་རེད་རོ། ཡིན་ནའི་དབུས་གཙང་རྒྱ་ཆེ་མི་མང་དེ་དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཆོལ་ཁའི་གི་ཞེན་ཁོག་མེད་ཙང་། ད་ལྟ་བར་དུ་དངོས་གནས་2001་ནས་བྱས་2021་བར་དུ། ད་2021་བར་དུ་ལ་ཅིག་གཟིགས་པ་ཡིན་པ་ཡིན་ན་རོ། དབུས་གཙང་གི་དབུས་གཙང་མི་མང་རང་ལ་འོས་ཤོག་བླུགས་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་བོད་སྤྱི་པ་ལ་སུ་གི་ཕན་ཐོགས་ས་རེད་བསམ་པའི་ཐོག་ནས་འོས་ཤོག་བླུགས་ར། 2001་ལ་ཟམ་གདོང་རིན་པོ་ཆེ་ལ་བླུགས་ཡོད་རེད། 2006་ལ་ཡང་བསྐྱར་ཟམ་གདོང་རིན་པོ་ཆེ་བླུགས་ཡོད་རེད། འདིའི་རྗེས་ལ་ཨ་ནི་2011་ལ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་རྩིས་སྤྲོད་གནང་གི་ཡིན་གསུང་བའི་སྐབས་དེ་ལ་བློ་བཟང་སེང་གེ་ལ་གནང་ཡོད་རེད། བླུགས་ཡོད་རེད་རོ། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཞེ་དྲག་གནང་ཡོད་རེད། གནང་བ་མ་ཟད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཕེབས་ཡོད་རེད། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ལབ་དེ་ད་འགྲུབ་སོང་གསུངས་ནས་ཐུགས་དགྱེས་ཚོར་ཆེན་པོའི་ངང་ནས། སྤོབས་པ་ཆེན་པོའི་ངང་ནས་འཛམ་གླིང་ཡོངས་ལ་དངོས་གནས་གསལ་བསྒྲགས་རྣམ་བསྒྲགས་བྱས་བྱས་དངོས་གནས་སྤོབས་པ་ཆེན་པོའི་ངང་འདུག་མར་གནང་ཡོད་རེད། 2016་ལ་ད་དེ་བཞིན་གྱི་མུ་མཐུད་བྱས་བློ་བཟང་སེང་གེ་ལ་འདུག་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་ཞེ་པོ་དགྱེས་ཡོད་རེད། དེ་འདྲས་ཀྱི་གནས་སྟངས་ཆགས་ཡོད་རེད། འདི་དབུས་གཙང་རྒྱ་ཆེའི་མི་མང་གིས་གོང་ས་མཆོག་གི་དགོངས་པ་དང་མཐུན་པའི་ཐོག་ནས་ལས་ཀ་དེ་འདུག་ཕྱག་ལས་གནང་ཡོད་རེད། ཡིན་པ་ཡིན་ནའི་ད་2021་ནས་དབུས་གཙང་ཆོལ་ཁ་ལབ་དེ་གི་ཇུས་ངན་ཅིག་བཏིང་དང་མ་བཏིང་བཏིང་དུས་ཙམ་པ་ལ་ད་2016་ལ་ཁོ་རང་ཚོ་གི་སྤེན་པ་ཚེ་རིང་ལ་འོས་བླུགས་པ་རེད། རྙོག་དྲ་ག་ཚོད་བཟོས་སོང་རོ། ཚང་མས་ཧ་གོ་གི་རོ། དོན་གཅོད་ཁང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་མེད་ས་ལ་རྒྱལ་བ་རིན་པོ་ཆེ་སྐུ་པར་མར་ཕབ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་རྩེད་མོ་རྩེ་བྱས་སོང་ཨ། རྒྱལ་བ་རིན་པོ་ཆེ་གི་ཞལ་དྲོན་མོ་ནས་དུས་འཁོར་དབང་ཆེན་དེ་ཕར་འགྱངས་ཡིན་གསུང་གི་གསུང་གི་ལ། ད་དབུས་གཙང་ཆོལ་ཁ་གི་བཏོན་བཞག་རྒྱུ། རྡ་རམ་ས་ལ་དབུས་གཙང་ཆོལ་ཁའི་བཏོན་བཞག་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་གསུངས་བཞག་རྒྱུ་དེ་མ་རེད། དེ་ལས་ལྷག་ཁོ་ཤེས་ཡོད། བཀའ་བཀྱོན་ཞིག་བྱེད་ཟེར་དགོས་ན་ཟེར་གྱི་ཡིན་ལ། ད་དེ་འདྲ་ཅིག་བདམས་སོང་ང་། རོ། རྒྱལ་བ་རིན་པོ་ཆེ་མ་ཡིན་བཟོས་མཁན་ཅིག་ད་ལྟའི་དབུས་གཙང་ནང་ལ་གཉིད་སད་ཡོད་མ་རེད་ད། སུ་འདུག་ད་དབུས་གཙང་ནང་སུ་ཐོན་སོང་། དེ་སྔ་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་བྱེད་དུས་ཙམ་པ་དབུས་གཙང་ཆོལ་ཁ་གི་ཡི་གེ་ཤོག་ལྷེབ་མང་པོ་ཞིག་ཐོན་ཡོང་གི་འདུག་བ། ལས་ཤོག་སྒང་ལ། མཐོང་ཡ་མི་འདུག་བ། དེ་ཚོ་2016་ལ། སྤེན་པ་ཚེ་རིང་རང་འགོ་བཙུགས་སོང་། ར། 2016་གི་འོས་བསྡུ་ལ་དྭགས་ལ། ར། བློ་བཟང་སེང་གེ་གི་རྐུབ་ཀྱི་རྒྱབ་ལོགས་ལ་དོལ་རྒྱལ་གྱི་པར། དོལ་རྒྱལ་བསྟེན་མཁན་གྱི་པར་སྦྱར། རྒྱལ་བ་རིན་པོ་ཆེ་སྐུ་པར་གྱི་པར་རྒྱབ་ལ་དོལ་རྒྱལ་བསྟེན་མཁན་སྦྱར་ནས་ག་ཚོད་བཀྲམ་འདུག་ལ་དྭགས་ལ། གྲོས་ཚོགས་ཁོ་རང་ནང་ལ་བཤད་སོང་། དབུས་གཙང་གི་བྱེད་འདུག་རྡ་རམ་ས་ལ་དབུས་གཙང་གི་བྱེད་ཡོད་རེད་ད་དེ། སུ་གཅིག་མ་རེད་ད། དེ་འདྲས་ཀྱི་ཐབས་སྐྱོ་བོ་ལས་ཀ་བྱེད་ཡོད་རེད། རེད་བ། ད་ད་ལྟ་2021་ལ་ལྟ་ད། ད་ཁོ་རང་ཚོ་མི་དེ་ཨུ་ཚུགས་བརྒྱབ་ནས་འོས་རྐུ་མ་བརྒྱབ་ནས་ཨི་དྲག་རེད་བ། ད་ནི་གང་ཅི་ཐ་མ་དེ་སླེབས་ཡོད་རེད་ད། རེད་བ། རྒྱལ་བ་རིན་པོ་ཆེ་མཚན་བྲིས་ནས་ཨི་དྲག་འོས་ཤོག་རྐུ་མ་བརྒྱབ་ནས་ཨི་དྲག་མི་མང་ལ་མགོ་སྐོར་བཏང་ནས་ཨི་དྲག་རེད་བ། རྒན་གསོ་ཁང་དེ་ཚོ་ལ། གང་ཅི་ཐ་མ་དེ་ལ་སྐྱེས་ཡོད་རེད། ད་ལོ་གསུམ་ནང་ལ་ལས་ཀ་བྱེད་རྒྱུ་དེ་ཤེས་མེད་ཅེས་ད་ད་ལྟའི་ག་རེ་བྱེད་དགོས་རེད། 2026་ལ། ད་ལྟའི་བློ་བཟང་སེང་གེ་རྐུབ་ལ་འགྲོ་བསྡད་ཡོད་རེད་ད། འགྲོ། ཆེ་ད་ད་2021་ནི་སྤེན་པ་ཚེ་རིང་གིས་ལོ་ལས་ཀ་བྱས་ནས་ལོ་གསུམ་འགྲོ་ཚར་རེད། ད་2026་ལ་སྤེན་པ་ཚེ་རིང་རང་འཇགས་ཡར་སླེབས་དགོས་ན་ད་ལོ་གསུམ་ནང་བྱས་རྗེས་དེ་ཚོ་བཤད་ད་རོ། 2016་ལ་མར་རྒྱབ་བཤིག་བརྒྱབ་འགྲོ་དགོས་ཡ་མི་འདུག་དེ་འདྲའི་རྒྱབ་བཤིག་བརྒྱབ་འགྲོ་དགོས་གས་ན་ཨ་ནི་ཁོ་རང་ཡོངས་གླིང་སློབ་གྲྭ་དེ་སྐོར་མར་རྒྱབ་བཤིག་བརྒྱབ་ནས་བཤད་ན་འགྲིག་གི་རོ། རོ། བློ་བཟང་སེང་གེ་ལ་ལག་པ་འཇམ་པོ་འདུག་ད་དེ་འདྲའི་སྐོར་བཤད་མ་དགོས་བཤད་དགོས་མི་འདུག་ཁོ་རང་ལག་པ་རིང་པོ་ཡོད་པ་དེ་དྲན་པ་བྱས་འདུག་ཨ། ལག་པ་རིང་དྲགས་བྱས་ཡོངས་གླིང་སློབ་གྲྭ་སྒང་ལག་པ་བརྐྱངས་མ་ཟད། ད་ད་ད། དབུ་མའི་ལམ་སྒང་ལ་ལག་པ་བརྐྱངས། ཡོངས་གླིང་སློབ་གྲྭ་ལག་པ་བརྐྱངས། ཁོ་ལག་པ་བརྐྱངས་ས་ཟིན་གཅིག་ལྟ་དང་དབུས་གཙང་ཆོལ་ཁ་དབུ་མའི་ལམ། ཡོངས་གླིང་སློབ་གྲྭ། དེ་ཚོ་ཚང་མ་ལ་ཁོས་ལག་པ་བརྐྱངས་བསྡད་ཡོད་རོ། རོ། དེ་ཚོ་གི་ལས་ཀ་ག་རེ་བྱེད་འདུག་གྲུབ་འབྲས་ག་རེ་ཐོན་འདུག་གཅིག་ལྟ་དང་། བོད་སྤྱི་པ་ལ་ཕན་འདུག་དང་གནོད་འདུག་གཅིག་ལྟ་དང་། ཡོད་མ་རེད། དེ་ཡིན་དུས་ག་ལ་ད་རྡ་རམ་ས་ལ་དབུས་གཙང་ཆོལ་ཁ་འདི་གི་ང་རང་བོད་ཆེ་བོད་བསྟན་པ་ཆབ་སྲིད་དང་མི་རིགས་ལ་གང་ཡང་ཕན་གྱི་ཡོད་མ་རེད་ད་འདི་གི་རེད་བ། འདི་གི་སྐད་ལས་ཀ་བྱེད་སྟངས་དེ་ད་ད་ལྟ་ང་རང་ཚོ་མཐོང་ཡས་དེ་རེད་ད། རེད་བ། དེ་ཡིན་དུས་འདས་པའི་གི་ཁོང་ཚོ་མང་པོ་བྱས་ཚར་རེད། དེ་དུས་ཀྱི་དྲ་རྒྱ་གི་མཐུན་རྐྱེན་སྐྱོ་བོ་རེད། རེད་བ། འཁྲབ་འཁྲབ་ནས་སྐྱག་ལང་ཤོར་ནས་ད་ད་ལྟ་དྲ་རྒྱ་ལ་འདི་འདྲའི་མངོན་སུམ་མཐོང་ཡས་ཡོད་དུས་ག་ལ་ངོ་ཚ་མེད་རྒྱུ་ཆགས་ཚར་བ་ད། སྔོན་མ་བྱས་བྱས་གཉིས་ཀྱི་ངོ་ཚ་མེད་རྒྱུ་ཆགས་ནས་དེང་སང་དྲ་རྒྱ་ཡོད་པ་ཡིན་ན་ད་ཁོང་ཚོ་ངོ་ཚ་ཡ་མེད་རྒྱུ་ཆགས་ཚར་དོ། ད་གམ་ཆགས་རེད། འདི་ངོ་ཚ་ཡ་མེད་རྒྱུ་དེ་ག་འདྲས་ཆགས་རེད། གཞན་པ་ཁོ་རང་ཚོ་ཤེས་ཀྱི་འདུག་གོ་རེད། བཟང་སྤྱོད་དང་ཡ་རབས་བཟང་སྤྱོད་ཉམས་འགྲོ་གི་ཡོད་པ་དང་འདི་འདྲའི་སྐོར་ཤེས་ཀྱི་འདུག་ཡ་རབས་བཟང་སྤྱོད་སྐོར་མང་པོ་ཤེས་ཀྱི་འདུག་ཡིན་ནའི་ཁོ་རང་ཚོ་དེ་སྔ་ནས་མ་རབས་རྐྱང་རྐྱང་བྱས་ནས་ད་དྲ་རྒྱ་གི་དུས་རབས་ལ་ཚང་མ་མཐོང་ཡས་ཡོད་པ་ཡིན་པ་ཡིན་ནའི། ཡ་རབས་བཟང་སྤྱོད་བརླག་ཚར་ད། ཁྲལ་འབུད་ཚར་ད། དེ་འདྲས་ཀྱི་གནས་སྟངས་ཡིན་དུས་ཙམ་པ་ལ་ང་རང་ཚོ་ངོ་དེབ་ནང་ལ་ད་ཁོང་ཚོ་ལ་ཁ་ཐུག་གི་ངོ་རྒོལ་ཐོག་ནས་དེ་ཚོ་ངོ་དེབ་སྒང་ལ་འདི་ཚོ་བཞག་དགོས་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་རྣམ་པ་ཚོ་གིས་དབུས་གཙང་ཡིན་པ་ཡིན་ན་འདི་བཞག་ཡ་དེ་དཔེ་གནད་འགག་རེད། ཉམས་པ་སླར་གསོ་དང་དབུས་གཙང་འབྲེལ་བ་གང་ཡང་ཡོད་མ་རེད། ཉམས་པ་སླར་གསོ་ཚོགས་པ་དེ་ཆོལ་ཁ་གསུམ་གྱི་ཚོགས་པ་རེད། ཡིན་པ་ཡིན་ན་འདི་སོ་སོ་སྒེར་གྱི་ང་རང་འདྲ་བོ་བྱས་ན་རྡ་རམ་ས་ལ་གི་དབུས་གཙང་ཆོལ་ཁ་འདི་ལ་རྩ་བ་ཉིད་ནས་ངོས་ལེན་མེད་ད། རྡ་རམ་ས་ལ་དབུས་གཙང་ཆོལ་ཁ་འདི་ང་རང་ཚོ་ཆིག་སྒྲིལ་གཏོར་བཤིག་བཏང་མཁན་སྒང་ལ་བརྩི་གི་ཡོད། རྩ་དོན་ལ་གནོད་སྐྱེལ་མཁན་ཅིག་བརྩི་གི་ཡོད་མ་གཏོགས་རྡ་རམ་ས་ལ་དབུས་གཙང་ཆོལ་ཁ་གི་རྩ་དོན་ལ་ཕན་ཐོགས་ཀྱི་རྩ་བ་ཉིད་ནས་ཡོད་མ་རེད། འདི་ད་ལྟ་ཉེ་ཆར་ཟླ་བ་ཚེ་རིང་གི་སྐད་ཆ་ཁ་ཤས་ཤིག་ལ་ཉན་དང་ར། གཞོན་སྐྱེས་ཡར་ལས་དབུས་གཙང་གི་སྤྱི་འཐུས་ནང་ལོགས་ལ་སྤྱི་འཐུས་དེང་དུས་ཀྱི་ཤེས་ཡོན་ཡོད་པ། ལོ་གཞོན་ཤོས། ད་ཨ་ཡོད་ནང་གི་ད་ཡོད་གཅིག་ཡོད་རེད། ད་ལྷ་རྒྱལ་རྣམ་རྒྱལ་རེད་བ། འདི་ལ་སྐད་ཆ་ག་རེ་བཤད་ཡོད་ད། ད་རིང་པོ་བཏང་བ་མ་རེད་བ། ཁོང་ཚོ་སྤོ་རྨོ་དབུས་གཙང་གི་སྤོ་རྨོ་འདི་ཚོ་ག་བ་འགྲོ་དགོས་ཡིན་འདི་རྐུབ་ལ་འགྲོ་དགོས་རེད། འདི་མ་འགྲོ་བ་ནི་ཕུད་ཀྱི་ཡིན་ཟེར་ཕུད་བཞག་ཡིན་ཟེར་ལབ་ཡོད་རེད་ད། ར། མི་སོ་སོ་མགོ་ལ་རྣམ་དཔྱོད་ཡོད་རེད་བ། དབུས་གཙང་སྤྱི་འཐུས་འདི་ཚོ་ལུག་རྐྱང་རྐྱང་ཡིན་གྱི་མ་རེད་བ། དབུས་གཙང་སྤྱི་འཐུས་10་འདི་ལུག་10་ཡར་བཏང་མགྱོགས་མ་རེད་བ། མི་བཏང་མགྱོགས་རེད་མི། མི་ཡིན་པའི་ཕྱིར་མིའི་མགོ་ལ་ནང་ལོགས་ཀླད་པ་ཡོད་རེད་བ། དབུས་གཙང་སྤྱི་འཐུས་10་ལ་ཀླད་པ་མེད་མགྱོགས་དེ་འདྲ་མ་རེད་བ། ད་ཟླ་བ་ཚེ་རིང་ག་ད་གིན་འགྲེལ་བཤད་འདི་འདྲའི་འགྲེལ་བཤད་ཉར་འགྲོ་བསྡད་དོ། དབུས་གཙང་གི་སྤྱི་འཐུས་10་དེ་ལུག་ཡིན་པ་ནང་བཞིན་ལུག་ནང་བཞིན་བྱེད་དགོས་འགྲོ་དགོས་པ་ནང་བཞིན་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད། ད་ད་དུང་ག་རེ་ལབ་ཀྱི་ཡོད་རེད། འདི་གིས་ད། བཅུ་འདི་ལུག་ནང་བཞིན་འགྲོ་བ་ཡིན་པ་ན་ད་དབུས་གཙང་གི་གཟི་བརྗིད་རེད་ཟེར་བ་འདི་འགྲོ་གི་མེད་ཙང་ཟུར་ལ་ཕུད་ཀྱི་ཡོད་ཟེར་བ་རེད། ད་ཞབས་འདྲེན་རོ། དབུས་གཙང་ཆོལ་ཁ་བཙུགས་ཡས་དེ་རོ། དབུས་གཙང་ནང་ཁུལ་ལ། དེ་འདྲས་ཀྱི་རྙོག་དྲ་ལངས་ཡས་ཆེད་དུ་བཙུགས་ཡོད་རེད་བས། རོ། མ་རེད་བ་དེ། ཞལ་ལག་བཏང་ཡས་ཀྱི་དངུལ་འདི་དབུས་གཙང་མི་མང་གི་དངུལ་རེད་བ། དབུས་གཙང་མི་མང་གིས་དབུས་གཙང་ལ་སྤྲད་ལེ་ཡོད་རེད་བ། རེད་བ། གལ་སྲིད་དབུས་གཙང་ནང་ལོགས་ནས་དབུས་གཙང་ཅིག་ཕུད་དགོས་ཀྱི་ཡོད་པ་ཡིན་ན་རེད་བ། དེ་དབུས་གཙང་བཙུགས་ཡས་ཁོ་རང་ཡོད་མ་རེད། དབུས་གཙང་མིང་འདི་འཁྱེར་ཡས་ཁོ་རང་ཡོད་མ་རེད། འཁྱེར་ཆོག་མ་རེད་བ། ཁ་ཅིག་འཁྱེར་བ་རེད། དབུས་གཙང་ཡིན་གྱི་ཡིན་གྱི་དབུས་གཙང་ནང་ནས་ཕུད་ཀྱི་ཡོད་པ་ཡིན་ན་ཨ་ནི་ཁོ་ཚོ་དབུས་གཙང་མི་མང་ཟེར་ག་ཅིག་ལབ་ཀྱི་ཡོད་རེད། མི་མང་ལ་ཚིག་འདི་ལབ་ཡ་མ། ཁོ་རང་ཚོ་དབུས་གཙང་ཁོ་རང་ཚོ་རྡོ་ཅོག་ མི་ག་ཚོད་ཡོད་ན་འདི་མིང་འདི་སྟོན་དགོས་རེད་མ། དབུས་གཙང་མི་མང་ལབ་དེ་ཧམ་པ་ཟ་ར་རོ། དེ་འདྲས་ཀྱི་ཕྱོགས་རིས་སྐད་ཆ་ཞིག་ཡོད་རོ་ད། གྲོས་ཚོགས་ནང་ལོགས་ལ་ཕྱོགས་རིས་བྱེད་ཀྱི་སྐད་ཆ་འདི་རེད་དོ། རྡོག་རྡོག་བཤད་ན། བསམ་ཚུལ་འདོན་ཡས་དང་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ཡས་ཀྱི་དབུས་གཙང་གི་སྤྱི་འཐུས་10་དེ་དམིགས་ཡུལ་འདི་མ་རེད་དོ། དབུས་གཙང་ཆོལ་ཁ་བཙུགས་ནི། དམིགས་ཡུལ་དེ་ག་རེ། དབུས་གཙང་གི་སྤྱི་འཐུས་10་དེ་ལུག་ནང་བཞིན་དགོས་ཡོད་ཟེར་གྱི་ཡོད་རེད་ད། མི་ནང་བཞིན་དགོས་ཡོད་མ་རེད། མི་ཡིན་ན་སོ་སོ་གི་རྣམ་དཔྱོད་མ་འདྲ་མ་འདྲ་ཡོད་རེད་བ། དེ་འདྲའི་སྐད་ཆ་ཞིག་གི་དང་ངོ་ཚ་མེད་རྒྱུ། དེ་འདྲའི་གི་ཁྲལ་བུད་ཚར་ད་དེ་ཚོ་རེད། དེ་ཡིན་དུས་དེ་ཚོ་གི་ལས་ཀ་བྱེད་སྟངས་ལ་གཅིག་ལྟ་དར་བ། ཨ་ནི་ཁ་ཚང་དུ་བ་ལ། ཁོས་ཅིག་མཐུན་སྒྲིལ་གྱི་རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་སྟངས་ཀྱི་འགྲེལ་བཤད་རྒྱབ་སྟངས་ཅིག་ལ་གཅིག་ལྟ་དར་བ། དེ་འདྲའི་ཐབས་སྐྱོ་བོ་འགྲེལ་བཤད་ཡོད་དོ། དབུས་གཙང་མི་མང་གི་ཞབས་འདྲེན་རེད་མདོག་མདོག་ད་དུང་བཤད་ཀྱི་འདུག་བ། བསྟན་གཡང་གི་དྲི་བ་འདྲ་ཞིག་བཏང་ག་བྱེད། དབུས་གཙང་གི་ཡོད་ན་མེད་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལོ་གཞོན་གཞོན་སྟོན་ཡས་ཡོད་ན་མེད་ན་འདིས་ཅིག་ད་དངོས་གནས་ཞབས་འདྲེན་ཞུ་མཁན་རེད། ཞབས་འདྲེན་ཞུ་མཁན་མི་དགུ་དེ་རེད་དེ། དབུས་གཙང་མི་དགུ་དེ་ལུག་ནང་བཞིན་འགྲོ་མཁན་དེ་ལུག་མ་རེད་བ། མི་རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་གྲོས་ཚོགས་ནང་ལ་མི་རེད། དེ་མིན་དབུས་གཙང་གི་མི་དགུ་དེ་ལུག་རེད་ལུག་རྡོག་རྡོག་བཤད་ན། ལུག་ནང་བཞིན་བྱེད་དགོས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་ད། ཀླད་པ་མི་འདུག་བ་མགོ་ལ། རྐུབ་ལ་འགྲོ་བསྡད་ཡ་རེད་དོ། རྒྱུག་བསྡད་ཡ་རེད་དོ། ཇོ་རོང་པོ། ད་ལྟའི་དཀོན་མཆོག་གསུམ་ངོ་ཚ་ཡ་མེད་ཅེས་ཅིག་ཞུ་ཅིག་མི་མང་དེ་ཚོ་ལག་པ་རེད་ཟ་བ་ག་ཟེར་ཇོ་རོང་པོ། དེའི་འདུག་ག་ལ། སོ་སོ་རོ་ཅིག་ན། ངོ་དེབ་སྒང་ལ་བཞག་ཚར་ཡིན། འདི་ང་རང་ཚོ་དབུས་གཙང་མི་མང་ཚོ་གི་དངོས་གནས་རྡ་རམ་ས་ལ་གི་དབུས་གཙང་འདི་ལ་ངོས་ལེན་མེད་པ་ཡིན་ན་འདི་བྱར་དགོས་དེ་དཔེ་གནད་འགག་རེད་འདུག་ཁོང་ཚོ་ལ་སློབ་གསོ་ཆགས་འགྲོ་སློབ་གསོ། ད་མ་འོངས་པ་ཡིན་ནའི་ཁོ་རང་སྐད་ཆ་བཤད་ཕྱོགས་ལ་དེ་ཉན་དར་བ། སྤྱི་འཐུས་དེ་ཚོ་ལ་དྲི་བ་བཏང་བ་རེད། དབུས་གཙང་སྤྱི་འཐུས་ལ། དེ་ཚོ་སྐྱག་རྫུན་བཤད་ཀྱི་རེད་ད། ཟླ་བ་ཚེ་རིང་གིས་སྐྱག་རྫུན་བཤད་ཀྱི་རེད་ད། ལབ་ཀྱི་འདུག་ཁོ་གིས། ར། ཁོང་ཚོ་སྤྱི་འཐུས་དགུ་གི་གྲོས་བསྡུར་བྱུང་སོང་ཟེར་ར། ལྷ་རྒྱ་རི་རྣམ་རྒྱལ་དེ་ཨ་ནི་ཁོ་ཚོ་མཉམ་དུ་འགྲོ་གི་མེད་ལབ། འགྲོ་གི་མེད་ལབ་ཀྱི་ཡོད་ཙང་ཨ་ནི་ཁོ་རང་ཚོ་གྲོས་བསྡུར་བྱུང་ནས་ཨ་ནི་ཚང་མས་ཀྱི་མོ་སྐད་མ་བཏང་ལབ་ཀྱི་འདུག་ཞལ་ལག་བཏང་བ་ནི་དབུས་གཙང་ལ་ཞལ་ལག་བཏང་བ་ནི་ལྷ་རྒྱ་རི་རྣམ་རྒྱལ་འགྲོ་སྐད་མ་བཏང་ལབ་ནི་བཏང་མེད་ལབ་ཀྱི་འདུག་ར། ད་དེ་སྤྱི་འཐུས་གཞན་པ་ཚོ་ལ་དྲི་བ་བཏང་དང་མང་ཚོགས་ཀྱི་ལ་སྐོར་སྐྱོད་སླེབས་ཀྱི་འདུག་དབུས་གཙང་སྤྱི་འཐུས་དེ་ཚོ་ར། དབུས་གཙང་སྤྱི་འཐུས་དེ་ཚོ་བྱེ་མ། ས་གནས་ལ་སྐོར་སྐྱོད་སླེབས་པ་ལ་དྲི་བ་བཏང་བར་དང་ཟླ་བ་ཚེ་རིང་གིས་སྐད་ཆ་འདི་འདྲ་བཤད་ཀྱི་འདུག་ལྷ་རྒྱ་རི་རྣམ་རྒྱལ་དབུས་གཙང་མི་མང་གིས་ཨ་ནི་དབུས་གཙང་སྤྱི་འཐུས་10་ལ་ཞལ་ལག་བཏང་འདུག་ག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདི་ཨ་ནི་ལུག་ནང་བཞིན་མེད་ལབ་ནི་ཨ་མ་དོན་རེད་ལབ་ནི་ཨ་ནི་སྤྱི་འཐུས་10་གིས་དགུ་གིས་ཨ་ནི་མོ་ཞལ་ལག་ལ་སྐད་བཏང་གི་ཡོད་ལབ་འདི་ལ་མོས་མཐུན་བྱས་ལབ་ཁྱེད་རང་གིས་འདི་ལ་མོས་མཐུན་བྱས་ཡོད་པས་ལབ་དྲི་བ་བཏང་དང་། རོ། དེ་ནི་གསལ་བོ་ཆགས་འགྲོ་རེད། དེ་ཚོ་གི་མ་ཡིན་ཤེས་ཀྱི་རེད་ད། ལྕགས་སྡོང་རོ། ངོ་ཚ་ཡ་ཡོད་མ་ཁྲེལ་བུད་ཚར་རོ། ང་རང་ཚོ་མི་མང་ཚོ་གི་དྲི་བ་བཏང་དགོས་རེད་ད། ས་གནས་ལ་སྤྱི་འཐུས་ཕེབས་དུས། ད་སྤྱི་འཐུས་ཀྱི་ལན་ག་རེ་རྒྱབ་སྲིད་པ་རེད་ལབ་ན་རོ། ང་ཨ་ནི་མི་མང་གི་བོད་མི་སྤྱི་འཐུས་ཆགས་ཚར་བའི་རྗེས་ལ་ང་བོད་མི་མང་གི་སྤྱི་འཐུས་ཡིན་བསམ་གྱི་ཡོད་ཟེར་ནས་ལན་དེ་རྒྱབ་ཚར་བ་རེད་ད། ཆབ་སྲིད་ཀྱི་ཐོག་ནས་ཁོང་ཚོ་གི་ཆབ་སྲིད་འཁྲབ་ནས། གལ་སྲིད་འདི་འདྲས་ཀྱི་ལན་རྒྱབ་ཀྱི་ཡོད་ཡིན་ན། མི་མང་གི་སྤྱི་འཐུས་ཡིན་བསམ་རྒྱབ་ཀྱི་ཡོད་ཡིན་ན། ཨ་ནི་དབུས་གཙང་གི་སྤྱི་འཐུས་ལ་ཁ་ལག་བཏང་དུས་ཙམ་པ་ལ་ཨ་ནི་ག་ཅིག་འགྲོ་གི་ཡོད་རེད། འགྲོ་གི་མི་འདུག་ཨ་ནི། མི་མང་གི་སྤྱི་འཐུས་ཡིན་བསམ་ནས་ང་མི་མང་གི་བོད་མི་མང་སྤྱི་འཐུས་ཆགས་ཚར་བའི་རྗེས་ལ་ང་བོད་མི་མང་རྒྱ་ཆེའི་མི་མང་གི་སྤྱི་འཐུས་ཡིན་བསམ་དབུས་གཙང་གཅིག་པུ་གི་སྤྱི་འཐུས་མིན། ཁྱེད་རང་གི་ཞལ་ལག་བཏང་བ་ལ་ཐུགས་རྗེ་ཆེ་ཟེར་ང་ཡོང་གི་མེད་ལབ་འགྲིག་ར། འདི་འགྲོ་ལབ་ཀྱི་མི་འདུག་ཨ། ཁོང་ཚོ་ཟ་ག་འགྲོ་གི་འདུག་ཨ། འདི་ཡིན་དུས་ངེས་པར་དུ་ལན་རྒྱག་དགོས་ཀྱི་ཡོད་རེད་འདི་ལ། ལྷ་རྒྱ་རི་རྣམ་རྒྱལ་སྐད་བཏང་མ་བཏང་ཡ་འདི་ལ་ཁྱེད་རང་གིས་མོས་མཐུན་བྱས་ཡོད་དམ་མེད། ར། དེ་ཚོ་ངེས་པར་དུ་ས་གནས་ལ་ས་ཐོག་ལ་དྲི་བ་བཏང་དགོས་རེད། འོ་དེ་མང་ཚོགས་ལ་ངས་འབོད་སྐུལ་ཡིན་ད། འོ་དེ་ཞུ་ཡ་ཡིན།